ད་ནི་ཨ་རིས་རྒྱ་ནག་གི་སྟེང་དུ་སྲིད་ཇུས་ག་འདྲ་ཞིག་འཛིན་འོས་པའི་ཐད་ནས། ཨ་རིའི་ནང་གི་སྐད་གྲགས་ཆེ་བའི་ཉམས་ཞིབ་པ་18ཀྱིས་གྲུབ་པའི་ཨ་རི་དང་རྒྱ་ནག་ཆབ་སྲིད་སྲིད་ཇུས་ལས་དོན་ཚོགས་ཆུང་གིས་ཤོག་ལྷེ་74ཅན་གྱི་སྙན་ཐོ་ཞིག་གཟའ་ཉི་མའི་ཉིན་ཕོ་བྲང་དཀར་པོ་ལ་ཕུལ་ཏེ། གཟའ་མིག་དམར་གྱི་ཉིན་ཕྱི་ལོགས་སུ་འགྲེམས་སྤེལ་བྱས་པ་དེ་གི་ནང་དོན་དང་དམིགས་ཡུལ། ཤུགས་རྐྱེན་བཅས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་ང་ཚོས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལ་གདན་འདྲེན་བྱས་ཏེ། བརྗོད་བྱ་དེ་གི་ཐོག་གི་བགྲོ་གླེང་ཞུ་རྒྱུ་ཡིན། ད་ཚེ་བརྟན་དབང་ཕྱུག་ལགས། དང་པོ་འདི་སྙན་ཐོ་འདི་གི་སྐོར་ནས་སྐད་ཆ་མ་བཤད་པའི་སྔོན་ལ། ད་མདང་དགོང་ད་གཟའ་ཕུར་བུའི་ཉིན་གྱི་དགོང་དག་དེ་ལ། ད་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་ཀྱིས་ཡང་ཁ་པར་སྒང་ནས་ད་ཐེངས་དང་པོ་ལབ་དགོས། ད་སྲིད་འཛིན་མཆོག་ནས་གཞི་ནས་དེའི་བཀའ་མོལ་གནང་ཡག་གི་གནས་ཚུལ་ཅིག་ཐོན་འདུག་དེ་གི་ནང་ད་གཙོ་བོ་ག་རེ་ཞིག་ རེད་ཤག་ད་འདི་དོན་སྙིང་ཆེན་པོ་ཆགས་ཤག་ཁ་སང་སྲིད་འཛིན་ཁྲོམ་ཨ་མི་རི་ཀའི་སྲིད་འཛིན་ལ་ཡང་འོས་འདེམས་བྱུང་པའི་རྗེས་ལ་ཡིན་ན། སྲིད་འཛིན་ཞི་ཅིན་ཕིང་དང་བཅས་ཀྱི་ཁ་པར་ཐོག་ལ་བཀའ་མོལ་གནང་པ་དེ་ལས། ཡིན་ནའི་སྲིད་འཛིན་དངོས་སུ་གནང་ཚར་བའི་རྗེས་ལ་ཡིན་ན། རྒྱལ་ཁབ་ད་མང་པོ་ཞེ་པོ་ཅིག་གི་ད་དཔོན་རིགས་དང་ཞལ་པར་ཐོག་ལ་ཡང་བཀའ་མོལ་གནང་ཡོད་པ་ཡིན་ནའི་ལས། ད་ལྟ་བར་དུ་ཞི་ཅིན་ཕིང་དང་ཡིན་ན་ཐད་ཀར་ཁ་པར་ཐོག་ལ་བཀའ་མོལ་གནང་ཡོད་མ་རེད། དེ་འདྲ་སོང་ཙང་ད་མི་མང་པོ་ཞེ་པོ་ཅིག་གིས་དེ་ཅིག་གི་ད་རྒྱ་ནག་རྒྱལ་ཁབ་ཆེན་པོ་དང་གལ་ཆེན་པོ་ཅིག་ངོས་ནས་བྱས་པ་ཡིན་ན། འདི་བཀའ་མོལ་མ་གནང་ད་ག་རང་ཁོ་རང་ཞེ་དྲག་གི་ག་ཚོད་རེད། ཅིག་གི་གལ་ཆེན་པོ་སོང་རེད། ད་ཅིག་གི་བློ་འཚབ་བྱེད་དགོས་ཅིག་རེད་ཅེས་བཤད་དགོས་རེད། དེ་ག་འདི་གཙོ་བོ་དེ་ཡིན་ན། ད་སྲིད་འཛིན་ཁྲོམ་ཁོ་རང་སྲིད་འཛིན་འོས་འདེམས་བྱུང་པའི་རྗེས་ལ་ཡ། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝེན་དང་ཞལ་པར་ཐོག་བཀའ་མོལ་གནང་ཡ་དང་། འདི་ཞུ་བཀའ་མོལ་འདི་མི་གཅིག་གསར་ག་རེ་བརྙན་འཕྲིན་ཐོག་བཀའ་མོལ་གནང་པའི་སྐབས་ཡིན་ན། རྒྱ་ནག་གཅིག་ཟེར་དེའི་སྲིད་ཇུས་དེ་ལ་ཡ་ག་ད་ཅིག་གི་ཁས་ལེན་ཡ་ལ་ཆ་རྐྱེན་དགོས་ཟེར་གསུངས་རྗེས། ད་དེ་སྔ་མོའི་ཨ་མི་རི་ཀའི་ད་ལོ་50ཅིག་ནང་ལོགས་ཀྱི་སྲིད་ཇུས་དང་མ་འདྲ་འདི་གསུངས་རྗེས། ག་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་པོ་སྡུག་རུ་ཕྱིན་པ་བསམ། མི་གང་ག་བློ་འཚབ་ཞེ་པོ་བྱས་རྗེས་བསྡད་པའི་སྐབས་དེ་ཡིན་ན། དང་པོ་དེ་ཁ་སང་སྔོན་ལ་ཡ་ཅིག་གི་ད་རྒྱ་ནག་གི་ཡོན་ཤའོ་ཅེ་ཟེར་བ་ཁོང་ཚོ་དུས་ཆེན་དེ་ལོ་གསར་བྱས་ཏེ། སྲིད་འཛིན་ཁྲོམ་གྱིས་གང་ལྟར་དུས་ཆེན་དེ་ལ་ཡ་རྟེན་འབྲེལ་གྱི་ཡི་གེ་ཅིག་པའི་རྒྱ་ནག་གཞུང་ཚབ་ཁང་རང་སྐྱེལ་ག་ཕྱིན། དེ་ནས་ཏིག་ཙི་ག་ཚོད་ར་དེ་བྱས། གཉིས་པ་དེ་གཙོ་བོ་དེ་ད་དང་པོ་ཞལ་པར་ཐོག་ལ་ཡ་ད་སྲིད་འཛིན་ཆགས་པའི་རྗེས་ཀྱི་བཀའ་མོལ་དང་པོ་གནང་ཤག་དེའི་ནང་དེ་ད་ཨ་མི་རི་ཀའི་ཕོ་བྲང་དཀར་པོས་མར་བཏོན་པའི་གསལ་བསྒྲགས་དེ་ནང་ལ་བལྟས་པ་ཡིན་ན། ཨ་ནི་བཀའ་མོལ་དེའི་ནང་ལོགས་ད་གལ་ཆེ་ཤོས་རེ་ཞིག་འདུག་བལྟས་པ་ཡིན་ན། ཨ་ནི་སྲིད་འཛིན་ཞི་ཅིན་ཕིང་གིས་ཨ་ནི་ག་ཚོད་རེ་ཅིག་གིས་ད་འབོད་སྐུལ་ཞུས་པའི་འོག་ལ་ཡིན་ན། ཨ་ནི་སྲིད་འཛིན་ཁྲོམ་གྱིས་ཡིན་ན་རྒྱ་ནག་གཅིག་ལས་མེད་པའི་སྲིད་ཇུས་ཟེར་མཁན་དེ་ལ་ཡ་ཁོ་རང་གིས་བརྩི་འཇོག་ཞུ་གི་ཡིན་ཟེར་བྱས་གསུངས་པ་རེད་ཟེར་བྱས་འཁོད་ཤག་ད་དེ་ཅིག་ངས་ད་གིན་ཞུས་པ་ནང་བཞིན་རེད། དེ་སྔོན་ལ་ཡ་སྲིད་འཛིན་ཁྲོམ་གྱིས་དེ་སྐོར་ལ་ཡ་ཅིག་ཁས་ལེན་བྱེད་དགོས་ཡིན་ན་མེད་ན་ཟེར་མདོར་མདོར་ཅིག་ཐེངས་ཁ་ཤས་ཤིག་གསུངས་པ་རེད། བྱས་ཙང་དེ་ད་ག་ཚོད་རེད། ཅིག་གི་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བའི་ནང་རྨང་གཞིའི་རྩིག་གདན་ལྟ་བུར་ཅིག་ལ་ཡ་མང་ཆེ་ངོས་འཛིན་བྱེད་ཀྱི་ཡོད་རེད། བྱས་ཙང་གལ་སྲིད་རྩིག་གདན་དེ་མ་བྱུང་བ་ཡིན་ན་ད་ཁོ་རང་འབྲེལ་བ་གཞན་པ་གང་ག་བཙུགས་ཁག་པོ་རེད་པ། དེ་འདྲ་སོང་ཙང་བྱས་ཙང་ད་ད་རིང་གི་དེ་ཞལ་པར་བཀའ་མོལ་གནང་པ་དེ་ཡིན་ན་ཕལ་ཆེར་དོན་སྙིང་ཆེན་པོ་ཡིན་པ་འདྲ། ད་འབྲེལ་བ་ག་ཚོད་རེད། ཡག་པོ་ཞེ་པོ་ཡོང་གི་རེད་ཟེར་གྱི་ཡོད་མ་རེད་ལ། ཡིན་ནའི་འདི་སྔོན་མི་སེམས་ཁྲལ་བྱས་པ་ལས་བལྟས་པ་ཡིན་ན་ད་ཏིག་ཙི་ཞིག་འབྲེལ་བ་དེ་འགོ་བཙུགས་ཡག་ཅིག་གི་ཕལ་ཆེར་རྨང་གཞི་ཞིག་ཆགས་ཡོད་པའི་བཟོ་འདྲ་ཅིག་མང་པོ་ཅིག་ཟེར་ཡག་བྱས་པ་ཡིན་ན་ད་ལྟ་བར་དུ་ག་ཚོད་རེད། ཁོ་གཉིས་གཉིས་བར་ལ་ཁ་པར་ཐོག་སྐད་ཆ་བཤད་མ་ཐུབ་ཡག་དེ་ཕལ་ཆེར་སྲིད་འཛིན་ཁྲོམ་གྱི་ངོས་ནས་ཨ་མི་རི་ཀའི་ངོས་ནས་འདི་ལ་ཡ་ཁས་ལེན་བྱེད་ཀྱི་ཡིན་མ་ལབ་ན་ཕལ་ཆེར་ཞི་ཅིན་ཕིང་གིས་ཁ་པར་སྒང་སྐད་ཆ་སྐོར་བཤད་མདོག་ཁ་པོ་མ་རེད། ད་འདི་ཕལ་ཆེར་ཁ་སང་ཁེ་ཉིན་དུ་བར་ལ་ཡ་ད་ག་དུས་བྱུང་ཡོད་ནའི་ཁ་པར་མ་བཟོས་གོང་ལ་ཡ་འོག་ལ་ཡ་བཀའ་མོལ་བྱུང་རྗེས་ཡིན་ན། ཡི་གེ་ཅིག་བཏང་འདུག་བ། དེ་སྔོན་ལ། བྱས་ཙང་ཡི་གེ་བཏང་རྗེས་ཡིན་ན་བཀའ་མོལ་བྱུང་རྗེས་ད་མི་ཁོ་ཚོ་འོག་ལ་ཕྱི་འབྲེལ་མི་སྣའི་བར་ལ་འབྲེལ་བ་བྱེད་ཀྱི་རེད་པ། འབྲེལ་བ་བྱས་རྗེས་སྲིད་འཛིན་ཁྲོམ་ངོས་ནས་འོ་ད་རྒྱ་ནག་གཅིག་ལ་ཡ་ཁས་ལེན་བྱེད་ཀྱི་ཡིན་ཟེར་མོས་མཐུན་བྱས་པའི་རྗེས་ལ་ཡ་གཞི་ནས་ཁོ་གཉིས་བར་ལ་ད་ཁ་པར་ཐོག་སྐད་བཤད་ཡ་ཕལ་ཆེར་མོས་མཐུན་བྱུང་བ་རེད་ཟེར་བྱས་འདི་བཤད་འདུག་བྱས་ཙང་ད་དེ་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བའི་ནང་ངོས་ནས་བཤད་པ་ཡིན་ན་ད་རིང་དེ་ཅིག་གསར་པ་ཞེ་པོ་ཞིག་གང་བྱས་ཡོད་མ་རེད། སྔ་མོ་ནས་ད་ཨ་མི་རི་ཀས་ཁས་ལེན་གྱི་ཡོད་རེད། ཡིན་ནའི་ལས་ད་ད་རིང་གི་སྲིད་འཛིན་ཁྲོམ་མཇལ་བའི་རྗེས་ཀྱི་གང་ལྟར་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་མི་གང་ག་ཅིག་ག་འདྲས་བྱས་ཡོང་བསམ་བསམ་ཅིག་གི་དུས་ཅིག་ལ་ཡ་ད་རིང་བྱུང་བ་དེ་གང་ལྟར་གནས་ཚུལ་དོན་སྙིང་ཆེན་པོ་ཅིག་རེད་ཤག་ལགས་སོ། ད་དེ་རིང་གི་བརྗོད་བྱ་གཙོ་བོ་དེ་འདི་སྙན་ཐོ་དེ་ཡིན་ཙང་། ད་སྙན་ཐོ་དེ་ཨ་རིའི་ནང་གི་ད་མཁས་པ་18པའི་སྐད་གྲགས་ཅན་ཏག་ཏག་ཡིན་གྱི་འདུག་སྙན་ཐོ་འདི་ཅིག་གལ་ཆེ་ལོས་ག་ཚོད་ཅིག་ཆགས་ཀྱི་ཡོད། སྙན་ཐོ་འདི་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ངས་ལྟ་སྟངས་བྱས་པ་ཡིན་ན་ད་མང་ཆེ་གིས་ད་ག་བཤད་ཀྱི་འདུག་དང་པོ་དེ་ཡིན་ན་སྙན་ཐོ་དེ་ཡིན་ན་ད་རིང་སྲིད་འཛིན་ཁྲོམ་ཆེད་དུ་གཅིག་པོ་རང་ཁོང་ཚོས་གྲ་སྒྲིག་བྱས་པ་རེད་མི་འདུག་དེ་གཞུང་རང་གིས་བཟོ་རྒྱུ་ནི་མ་རེད། ད་རྒྱ་ནག་ཏུ་བ་ང་ཚོ་བསམ་སྟངས་ལ་བྱས་ན་གང་ག་གཞུང་གི་གཅིག་པོ་རེད། རེད། དེ་ཡིན་ན་མང་པོ་ཅིག་གིས་སྒེར་དང་ཚོགས་པ་དང་ལས་ཁུངས་དང་སློབ་གྲྭ་ཆེན་མོ་དང་གཅིག་པོ་རེད། ད་རིང་འདི་ཁོ་ཚོས་བྱེད་མཁན་གཙོ་བོ་དེ་ཨེ་ཤི་ཡ་སོ་སའི་ཊི་ཟེར་མཁན་དེ་ད་ཅིག་གི་ཨེ་ཤི་ཡ་ཁུལ་གྱི་རིག་གཞུང་དང་གང་ལྟར་ཆབ་སྲིད་གང་ག་དང་དོ་སྣང་ཅན་ཚོགས་པ་ཅིག་རེད། དེ་དང་ཨ་ནི་ཕ་གིའི་ཀ་ལི་ཧྥོར་ནི་ཡ་གི་སན་ཌི་ཡེ་གོ་སློབ་གྲྭ་ཆེན་མོ་ནང་ད་ཁོང་ཚོ་རྒྱ་ནག་སྐོར་ཞེ་དྲག་གི་ཞིབ་འཇུག་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། ཁོང་གཉིས་མཉམ་དུ་བྱས་རྒྱུ་རེད་ཤག་གལ་ཆེན་པོ་རེད་ལབ་དགོས་རྒྱུ་མཚན་གཅིག་དེ་ག་རེ་འདུག་ཟེར་ན། དེ་ནང་ལོགས་ཀྱི་གཙོ་ད་ག་ཚོད་རེད། དེ་སྙན་ཐོ་དེ་བྲིས་མཁན་གྱི་མཁས་པ་ཚོ་རེད། ད་མང་ཆེ་ད་མཁས་པ་རེད། རེད། དེ་ཚོའི་མི་དེ་ཚོ་གལ་ཆེན་པོ་དེ་མང་པོ་འདུག་གཅིག་གིས་ངས་ད་གིན་ཞུས་པ་ནང་བཞིན་ད་སློབ་གྲྭ་ཆེན་མོ་དང་པ་རྒྱ་ནག་སྐོར་ཞིབ་འཇུག་བྱེད་མཁན་ད་རྒྱ་ནག་སྐོར་ཨ་མི་རི་ཀ་ནང་ཡོད་པའི་སྐད་གྲགས་ཆེ་ཤོས་འདི་མང་པོ་ཅིག་ ཡོད་པ་མ་ཟད་ཡིན་ན་ད་ཨ་མི་རི་ཀའི་གཞུང་ནང་ལོགས་ལ་ལས་ཀ་བྱེད་མྱོང་མཁན་དེ་གལ་ཆེན་པོ་དེ་ཞེ་དྲག་འདུག་དཔེར་ན་ཆ་བཞག་ན་ཝིན་སི་ཊོན་ལོ། ཝིན་སི་ཊོན་ལོ་ད་ཁོ་རང་དགུང་ལོ་བགྲེས་པོ་ཞེ་དྲག་རེད། ཁོ་རང་ཡིན་ན་སྔས་མ་ཨ་ནི་མའོ་ཙེ་ཏུང་སྐབས་ལ་ཡ་ད་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་49ནས་འབྲེལ་བ་བཅད་མ་བྱུང་བའི་རྗེས་ལ་ཡིན་ན་ཨ་ནི་དང་པོ་དང་པོ་དེ་འབྲེལ་བ་བཙུགས་དུས་ཙམ་པ་ད་ཨ་ནི་དེའི་སྐབས་ཀྱི་ཨ་མི་རི་ཀའི་ཕྱི་སྲིད་ཀྱི་དྲུང་ཆེ་ཁི་སིན་ཇར་དང་ཨ་ནི་ཝིན་སི་ཊོན་ལོ་ཁོ་གཉིས་ཐེངས་མ་དང་པོ་གཅིག་གི་ཕ་གིའི་རྒྱ་ནག་འགྲོ་མཁན་དང་པོ་དེ་རེད། བྱས་ཙང་མཚམས་མཚམས་ཁོ་རང་གིས་ངས་འདི་ཚོགས་འདུའི་སྒང་ཁོ་རང་གིས་འདི་གསུངས་པ་དེ་ངས་གོ་མྱོང་། ཁོ་རང་ཆོབ་དགོས་བྱས་ཡིན་ན། རྒྱ་ནག་དམར་པོ་ཆགས་པའི་རྗེས་ལ་ཡིན་ན་ཨ་མི་རི་ཀའི་མཐོ་རིམ་དཔོན་རིགས་ཡིན་ན་རྒྱ་ནག་ས་ཐོག་ལ་ཡང་གོམ་པ་སྤོ་མཁན་དང་པོ་ང་ཡིན། ག་རེ་ཟེར་ན་འདི་སྐབས་དེ་ཡིན་ན་ཕྱི་སྲིད་དྲུང་ཆེ་ཁི་སིན་ཇར་དང་ཁོ་གཉིས་མཉམ་དུ་གནམ་གྲུའི་ནང་ཡོད། ཁོ་རང་གིས་རྒྱ་ནག་གི་ས་ཐོག་སླེབས་འགྲོ་ཡོད་དུས་ང་ཡར་ལངས་ག་ལེ་ག་ལེ་ཕྱིན་གནམ་གྲུའི་སྒོ་དེར་ཕྱིན་པ་བྱས་ཙང་ཁི་སིན་ཇར་གྱི་སྔོན་ལ་ང་སླེབས་ཡོད་རེད་ཅེས་ཟེར་གྱི་རེད། ད་ག་ཚོད་རེད། ངས་དེ་བཤད་དགོས་ཡ་རྒྱུ་མཚན་དེ་ཡིན་ན་ད་ག་ཚོད་ཁོ་རང་ག་ཚོད་རེད་ཉམས་མྱོང་དང་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ད་ཡར་འགྲོ་དུས་ཡིན་ནའི་རེད། སྡུག་རུ་འགྲོ་དུས་ཡིན་ནའི་རེད། ཨ་ནི་དཔེར་ཆ་བཞག་ན་ཐེན་ཨན་མེན་ཐང་ཆེན་ལ་ཡ་རྒྱ་ནག་གིས་དམར་གསོད་ཆེན་པོ་བྱས་པའི་སྐབས་ལ་ཡ་དམངས་གཙོ་ལས་འགུལ་ལ་ཡ་ཁོ་རང་ཡིན་ན་དེ་དུས་ཨ་མི་རི་ཀའི་ཕའི་གཞུང་ཚབ་བྱེད་ཅིག་གནང་ཅིག་ཞུ་བ་རེད། བྱས་ཙང་ཁོ་རང་ལྟ་བུའི་མི་ཁ་ཤས་ཤིག་འདུག་རེད། བྱས་ཙང་ད་དེ་གལ་ཆེན་པོ་ཞེ་པོ་ཅིག་ཁོང་ཚོས་དང་པོ་ངས་ད་གིན་ཞུ་ཡ་དེ་རེད། དང་པོ་དེ་ཁོང་ཚོ་སྤྱི་ལོ་2015ལོ་ལ་ཡ་ཁོང་ཚོས་འདི་སྙན་ཐོ་དེ་བཟོ་ཡ་འགོ་བཙུགས་བྱས། བཙུགས་དུས་ཙམ་པ་སྲིད་འཛིན་ཁྲོམ་དང་བྱེད་ཀྱི་ཡོད་པའི་ཁོང་ཚོའི་ཕལ་ཆེར་སེམས་པའི་ནང་ཡོད་ས་མ་རེད། ཕལ་ཆེར་ད་མང་ཆེ་ལ་ཡོད་མ་རེད་པ། ཡིན་ནའི་ལས་ཁོང་ཚོའི་གང་ག་ལོག་ལྟ་བ་ལ་ཡ་ད་དངོས་གནས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དེ་ཡིན་ན་ཅིག་ལམ་ཁ་སུམ་མདོ་ཁ་ལ་ཅིག་སླེབས་ཤག་ད་ངེས་པར་དུ་ཡིན་ན་ད་རྗེས་མ་ག་ད་2016ལོ་ལ་ཡ་ག་ད་སྲིད་འཛིན་གསར་པ་ཞིག་སླེབས་ཀྱི་ཡོད་རེད། གཞུང་གསར་པ་ཞིག་སླེབས་ཀྱི་ཡོད་རེད། གཞུང་གསར་པ་དེ་ང་ཚོ་ག་འདྲས་སེ་བྱས་བྱས་ཡིན་ན་ཅིག་བསམ་འཆར་གསར་པ་དང་ད་ཨ་རི་རྒྱ་ནག་ལ་འཛིན་པའི་སྲིད་ཇུས་ལ་ཡ་འགྱུར་ལྡོག་ག་འདྲས་གཏང་དགོས་འདུག་ཟེར་བྱས་བྱས་ཁོང་ཚོས་འདིའི་ལས་ཀ་བྱས་འགོ་བཙུགས་ཤག་ད་ཡིན་ན་ལས་སྲིད་འཛིན་ཁྲོམ་འགྱུར་ལྡོག་ག་རེ་དེ་སྲིད་འཛིན་ཨ་མི་རི་ཀའི་སྲིད་འཛིན་ལ་ཡ་ཁྲོམ་སྐུ་ཞབས་ཁྲོམ་འོས་འདེམས་བྱས་པའི་རྗེས་ལ་ད་ཞེ་པོ་འགྱུར་ལྡོག་ཕྱིན་ཙང་ད་ག་ཚོད་རེད། ཁོང་ཚོའི་སྙན་ཐོ་དེའི་དོན་སྙིང་དེ་དེ་བས་ཆེར་ཕྱིན་ཡོད་པ་འདྲ། བྱས་ཙང་ཁོང་ཚོའི་སྙན་ཐོ་དེ་ད་རིང་གཟའ་ཉི་མ་ཡ་ཕོ་བྲང་དཀར་པོ་ཕུལ་རེད། བྱས་ཙང་སྙན་ཐོ་འདི་ནང་ད་གཅིག་བྱེད་དུས་སྙན་ཐོ་འདི་ཡིས་དངོས་གནས་སྲིད་འཛིན་ཁྲོམ་ལ་ཡ་ད་རིང་ག་རེ་ཅིག་ཞི་ཅིན་ཕིང་དང་བཀའ་མོལ་གནང་ཡ་དེ་ཤུགས་རྐྱེན་ཐེབས་ཡོད་མེད་ད་ང་ཚོས་བཤད་ཐུབ་མ་རེད། ལས་སྙན་ཐོ་དེའི་ནང་ལོགས་ཀྱི་ད་དོན་དག་རེ་གཅིག་གཅིག་གོ་ཉན་ཡ་ཡོད་པ་ཡིན་ན་འདི་རེད་ཤག་ད་རྒྱ་ནག་ལ་ཡ་ག་ཚོད་ར་ཕར་འབུད་རྒྱག་རྒྱག་ཡ་རྒྱག་དགོས་རེད། ད་ཡིན་ནའི་ལས་རྒྱབ་ས་དེ་ཡིན་ན་རྒྱ་ནག་གཅིག་ལས་མེད་པའི་སྲིད་ཇུས་ཟེར་མཁན་འདིའི་སྒང་ལ་ཁྱོན་ནས་མ་འགྲོ། འདི་རྦད་དེ་ང་ཚོ་ཨ་མི་རི་ཀ་དང་སྔ་མོ་ནས་མོས་མཐུན་བྱས་ཚར་འགྱོ་རེད། འདི་རྒྱབ་པ་ཡིན་ན་ཨ་ནི་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཅེས་ལབ་ཤག་ད་ད་རིང་སྲིད་འཛིན་ཁྲོམ་དང་ཞི་ཅིན་ཕིང་བར་དུ་ལ་བཀའ་མོལ་གནང་པའི་སྐབས་ལ་ད་དེ་མོས་མཐུན་བྱུང་བའི་བཟོ་འདུག་ཨ། བྱས་ཙང་ད་གཅིག་བྱས་སྙན་ཐོ་འདི་ཤུགས་རྐྱེན་ཐེབས་ཡོད་སྲིད་ཀྱི་རེད་བསམ་གྱི་འདུག་རེད་རེད། ལགས་སོ། ད་ཅི་གོང་དུ་གསུངས་པ་ནང་བཞིན་ད་སྙན་ཐོ་འདི་གྲ་སྒྲིག་བྱེད་ཡ་ལ་ལོ་གཅིག་དང་ཕྱེད་ཀ་ཅིག་འགོར་འདུག་བ། མཁས་པ་དེ་འདྲ་མང་པོ་ཅིག་གིས་བྱས་འདུག་ད་དེ་ནང་ན་སྙན་ཐོ་འདི་ནང་གི་གཙོ་བོ་ཅིག་གནད་འགག་དང་ཉེན་ཁ་ཅན་གྱི་གནད་དོན་དྲུག་ནས་ད་དང་པོ་དེ་ཁོ་རེ་ཡ་གི་རྡུལ་ཕྲན་མཚོན་ཆ་དང་མེ་ཤུགས་འཕུར་མདེལ་གྱི་ལས་འཆར་དེ་རེད། རེད་རེད། ད་ཁོང་ཚོས་གཙོ་བོར་ནང་དོན་དྲུག་སྒང་བྲིས་ཤག་དྲུག་འདི་ད་ལྟའི་གནས་སྟངས་ག་འདྲ་ཡོད་མེད་དང་ཨ་ནི་ཅིག་ག་འདྲས་བྱས་བྱས་གནད་དོན་དེ་ཚོ་ཡིན་ན་ད་སེལ་བྱས་གཙང་མ་བཟོ་ཡ་དེ་ཡོད་མ་རེད་ལས། ཡིན་ནའི་ལས་བྱེད་སྟངས་ཁྱེད་རང་གསུམ་ནས་ཅིག་དང་པོ་དེ་བྱང་ཀོ་རི་ཡའི་གནད་དོན་བྱས། གཉིས་པ་དེ་ཡིན་ན་ཅིག་ཨ་མི་རི་ཀས་མུ་མཐུད་བྱས་ཡིན་ན་ཨེ་ཤི་ཡན་ས་ཁུལ་ལ་ཡ་ཡིན་ན་ག་ཚོད་རེད། ད་ཕ་གིར་མུ་མཐུད་བྱས་གནས་བྱས་ཕ་གིར་གོ་སྒྲིག་བྱེད་ཡག་གི་བྱས་བྱས། ཨ་ནི་དེ་ནས་ཡིན་ན་ཅིག་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ཚོང་འབྲེལ་ནས་བྱས་ད་སྒེར་གྱི་འབྲེལ་བ་ནས་བྱས་ཕྱི་འབྲེལ་འབྲེལ་བ་གང་གའི་ནང་ལོགས་ལ་ད་རེས་ཁ་སང་ཡིན་ན་ཅིག་ཕན་ཚུན་གྱི་གཉིས་ཕན་ཟེར་དགོས་རེད། ད་གཉིས་ཕན་ལབ་ནའི་འགྲིག་གི་མི་འདུག་ད་ང་ཚོ་བོད་སྐད་ནང་ཚིག་དེ་ཏོག་ཙམ་འཚོལ་ཁག་པོ་བས་ཟེར་འདུག་རེད། ཅིག་གིས་ཚུར་ཡག་པོ་བྱས་ན་ཕར་ལ་ཡག་པོ་བྱས། ཚུར་ཡག་པོ་མ་བྱས་ན་ཕར་ལ་ཡག་པོ་མ་བྱས། ད་ཕར་ཚུར་ཅིག་གིས་ཅ་ལག་མ་བཟོས་ནས་ཚོང་རྒྱག་དགོས་རེད། རེད། ད་འདི་དེང་སང་ཏོག་ཙམ་དོ་མ་མཉམ་པ་ཆགས་བསྡད་ཤག་ཟེར། ཨ་མི་རི་ཀས་ཕར་མང་པོ་ཞིག་སྤྲད། རྒྱ་མིས་ཚུར་མ་སྤྲད་པ་བྱས། འོ་མིན་ཨ་མི་རི་ཀས་བྱེད་དགོས་ཡ་དེ་གས་བྱས་ཚར་ནས་རྒྱ་མིས་མ་བྱས་པའི་འདི་མང་པོ་ཞིག་འདུག་དེ་ཚོ་གཅིག་བཟོ་བཅོས་རྒྱག་དགོས་འདུག་དེ་ནས་ཡིན་ན་དཔེར་ན་ལྷོ་རྒྱ་ནག་རྒྱ་མཚོའི་ད་དེར་གས་གླིང་ཕྲན་གྱི་རྩོད་པ་ཞེ་པོ་ཅིག་ཡོད་རེད། དེ་གས་ག་འདྲས་ཐག་གཅོད་བྱེད་དགོས་འདུག་དེ་ནས་རྒྱ་ནག་ནང་ལོགས་ལ་ཡིན་ན་ད་རིང་ཞི་ཅིན་ཕིང་སླེབས་བསྡད་པའི་རྗེས་ལ་ཡིན་ན་རྦད་ད་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ལ་ཡ་ཅིག་དམ་དྲག་བྱེད་ཡ་ཤུགས་ཆེར་ཞེ་པོ་ཕྱིན་པ་རེད། ད་ག་ཕྱིན་མ་ཟད་ཡིན་ན་ཨ་མི་རི་ཀས་ཕ་གིའི་རྒྱ་ནག་གི་ནང་ལོགས་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་དམ་དྲག་བྱེད་ཡ་དང་། ཅིག་གསར་འགོད་པ་དེ་ཚོ་ཚོགས་དམ་དྲག་བྱེད་ཡ་དང་། ཞིབ་འཇུག་བྱེད་མཁན་ཚོ་དམ་དྲག་བྱེད། འདི་ཚོའི་དཀའ་ངལ་དེ་ཡིན་ན་སེལ་ཡ་དེ་གལ་ཆེན་པོ་དང་། ཨ་ནི་གཞུག་གུ་གཞུག་གུ་དེ་མཐའ་མ་དེ་དྲུག་པ་དེ་ཡིན་ན་ད་འཛམ་བུ་གླིང་གི་ཁྱོན་ཡོངས་ཀྱི་དེ་རིང་ཁ་སང་ཅིག་ཁོར་ཡུག་དང་ལྷག་པར་དུ་ད་གནམ་གཤིས་སུ་འགྱུར་ལྡོག་འགྲོ་སྐོར་དེ་ཚོའི་སྒང་ལ་མཉམ་ལས་ག་འདྲ་བྱེད་དགོས་མེད། ཁོང་ཚོས་ད་གང་ལྟར་ཕྱོགས་དྲུག་བཟོ་འདྲ་ནས་ཅིག་ལབ་ཤག་ད་འདི་ན་ངས་བྱས་ན་གལ་ཆེན་པོ་གཅིག་དེ་འདུག་བསམ་གྱི་འདུག་ཁོང་ཚོས་འདི་ན་བཤད་དགོས་ཡ་ཁོ་ར་ད་སྲིད་འཛིན་ཨོ་བྷ་མ་སྐབས་ལ་ཡ་དང་པོ་སྲིད་འཛིན་ཨོ་བྷ་མ་གིས་ཡིན་ན་རྒྱ་ནག་དང་འབྲེལ་བ་ཡར་རྒྱས་བཏང་ཐབས་བྱས་པ་རེད། ཡིན་ནའི་གཞུག་གཞུག་རེད་ད་འབྲེལ་བ་ཞེ་དྲག་ཡར་རྒྱས་བྱུང་ཡོད་མ་རེད། གང་ལྟར་གཅིག་གིས་ད་དང་པོ་དང་པོ་ངས་ད་གིན་ཞུས་པ་ནང་བཞིན་ཁི་སིན་ཇར་པས་རྒྱ་ནག་ཕྱིན། མའོ་ཙེ་ཏུང་ཐུག་ཀྲོའུ་ཨེན་ལའེ་ཐུག་ནས་བྱས་ད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཅིག་བཙུགས་ཡོད་རེད་ར། འབྲེལ་བ་བཙུགས་བྱས་ཁོང་ཚོས་ཕ་གིར་ཡ་གཅིག་གིས་སྤྱིར་བཏང་གི་འགྲོ་སྟངས་རེ་བཟོས། རྨང་གཞི་རེ་བཟོས་ཅིག་བྱས་ཡོད་རེད། ད་འདི་ག་དེ་ད་ལྟ་བར་དུ་ག་ཚོད་རེད། སྤྱིར་བཏང་བྱས་ན་རྒྱལ་ཁབ་གཉིས་ཆར་འབྲེལ་བ་ཞེ་པོ་ཅིག་ཡག་པོ་མ་བྱུང་ནའི་གང་ལྟར་ཨོ་ཙི་ཨོ་ཙི་བྱུང་། ད་ལྟ་བར་དུ་ཅིག་ཁྱོད་ཀྱང་གཉིས་ཆར་ལོགས་ལ་རྒྱལ་ཁབ་གཉིས་ཆར་ཕན་ཞེ་པོ་ཐོགས་ཡོད་རེད། ད་ཡིན་ན་འདས་པའི་ལོ་ཁ་ཤས་ཤིག་ནང་ལྷག་པར་དུ་2008ལ་ཡ་ཨ་མི་རི་ཀའི་ནང་དཔལ་འབྱོར་དཀའ་ངལ་འཕྲད་པའི་རྗེས་ལ་ཡིན་ན་ད་རེས་ཁ་སང་རྒྱ་ནག་དཔལ་འབྱོར་སྟོབས་ཆེར་ཕྱིན་ཞེ་པོ་ཕྱིན་སོང་པ། ད་ཅིག་རྒྱ་ནག་དང་ཨ་མི་རི་ཀའི་གི་འབྲེལ་བའི་གི་ད་སྔ་མོ་ཡིན་ན་ཅིག་ཞེ་དྲག་སྟོབས་ཆེ་ཡོད་རེད། དཔལ་འབྱོར་དང་དེ་ཅིག་ཞེ་དྲག་སྟོབས་ཆུང་ཡོད་རེད། ད་དེ་ཚོའི་འགྱུར་ལྡོག་ཕྱིན་བྱེད་དུས་ཙམ་པ་ད་སྔ་མོའི་སྲིད་ཇུས་ད་ག་རང་ཁོ་རའི་སྒང་འདི་བསྡད་བསྡད་པ་ཡིན་ན་ཡོང་ཡ་མི་འདུག་ད་དེ་ལ་ཡ་འགྱུར་ལྡོག་ཡིན་གཅིག་མིན་གཅིག་བཏང་དགོས་འདུག་ཨ་ནི་ལྷག་པར་དུ་ད་དེ་ན་གསལ་པོ་ཞེ་པོ་ཅིག་ཤུགས་ཆེན་པོ་དེ་ལབ་མི་འདུག་དེ་ལས་ཡིན་ནའི་ལས་སྐྱོན་བརྗོད་བྱས་མི་འདུག་ལས་སྲིད་འཛིན་ཨོ་བྷ་མ་སྐབས་ཡིན་ན་སྤྱིར་བཏང་ཡིན་ན་ད་སྲིད་འཛིན་ཨོ་བྷ་མ་ཁོ་རང་གི་གཤིས་ཀ་དེ་ནི་མ་སུ་ནས་ཅིག་ཞེ་པོ་ཅིག་མི་ལ་ཡ་འབུད་རྒྱག་རྒྱབ་མི་ལ་ཞེ་པོ་ཅིག་རྩུབ་པོ་བྱེད་ཐུབ་མཁན་ཞིག་མ་རེད་པ། བྱས་ཙང་དེ་ཡ་ཕལ་ཆེར་འགྱུར་ལྡོག་བཏང་དགོས་འདུག་ཅེས་ད་དེ་ཡིན་ན་ད་རིང་གི་སྙན་ཐོ་འདི་ག་སོ་ལས་ཅིག་ཁོང་ཚོའི་ཅིག་བསམ་འཆར་གཙོ་བོ་ཅིག་ཡིན་པའི་བཟོ་འདུག་རེད། ད་ད་རུང་ལྷོ་རྒྱ་ནག་རྒྱ་མཚོ་གི་སྐོར་དེ་ནས་ཡང་ཅིག་མཚོ་ཐོག་གི་རྙོག་དྲ་དེ་གི་སྐོར་ནས་ད་སྲིད་འཛིན་གཞུང་གསར་པ་དེ་ལ་ཡིན་གཅིག་མིན་གཅིག་རྒྱལ་སྤྱིའི་སྒྲིག་ཁྲིམས་དེ་ལ་ཅིག་བརྩི་འཇོག་བྱས་ནས་རྩ་དོན་ཡོད་པ་བྱ་དགོས། རེད། ད་ཁོང་ཚོས་དེ་རིང་འདི་མང་པོ་ཞིག་འདུག་ཅིག་ཚོང་འབྲེལ་ཡིན་ནའི་རེད། ལྷག་པར་དུ་ད་ལྟ་ཅིག་ས་ཐོག་གི་འདི་སྒྲིག་ཁྲིམས་དེ་ཚོ་ཡིན་ན་ད་རྒྱལ་སྤྱིའི་ཐོག་ལ་ཡང་ཁྲིམས་ཀྱི་འགྲོ་སྟངས་དང་མང་པོ་ཅིག་ཡོད་རེད། དེ་ལ་ཡང་ཞེ་པོ་ཅིག་ཡིན་ན་ཨ་ནི་འདིའི་གཙོ་བོ་རྨང་གཞི་བཞག་བྱས་ཡིན་ན་ཨ་ནི་ག་ཚོད་རེད། ད་ལྟ་ཁོ་ནས་ཨ་མི་རི་ཀས་ཡིན་ན་གླིང་ཕྲན་དེ་ཚོ་སུ་ལ་བདག་གི་ཡོད་མེད་ཨ་མི་རི་ཀས་ལྟ་བ་ཁྱད་པར་གང་ཡང་མེད་ཟེར་གྱི་ཡོད་རེད། ད་གང་ལྟར་ཁྲིམས་ཐོག་ནས་ག་འདྲས་འགྲོ་གི་ནས་དེ་འགྲོ་ཡ་གལ་ཆེན་པོ་རེད་ཤག་འདི་སྒང་ལ་ཡ་གཅིག་གི་ཞུ་ཡ་གཅིག་ལ་ཡ་ག་ཚོད་རེད། གཅིག་གི་ཁོ་ཚོས་དེ་སྙན་ཐོ་དེ་ནང་ལོགས་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ལ་ཨ་མི་རི་ཀའི་གཞུང་གིས་ཡིན་ནའི་ད་རྒྱལ་སྤྱིའི་རྒྱ་མཚོའི་ཁྲིམས་ཐོག་གི་ག་ཚོད་རེད། ད་གཅིག་གི་ཁོ་ཚོའི་ཆིངས་ཡིག་འབྱོར་བ་དེ་ལ་ཨ་མི་རི་ཀས་མིང་རྟགས་བྱས་ཡོད་མ་རེད། དེ་དང་དེ་ལས་ཨ་མི་རི་ཀས་མིང་རྟགས་བཀོད་དགོས་འདུག་ཨ་མི་རི་ཀས་སོ་སོས་མིང་རྟགས་མ་བཀོད་ན་གཞན་པ་སུས་བརྩི་གི་རེད་ཟེར་བྱས་བྱས་གང་ལྟར་གཙོ་བོ་དེ་དེ་རེད་ཤག་རེད། ད་ད་རུང་ཅིག་གནད་འགག་གི་དོན་ཚན་དྲུག་ཅིག་དེ་ནས་མ་འོངས་རྒྱང་རིང་གི་སྲིད་ཇུས་ཡང་ཚན་པ་ཟ་མང་པོ་ཅིག་བཀོད་འདུག་དེ་ནས་གི་གཅིག་ཅིག་ད་དཔེར་ན་ཅིག་དྲ་ལམ་གི་བདེ་འཇགས་སའི་བར་འདྲ་བོ་ཅིག་ད་དེ་རིང་མ་གཏོགས་གཞན་དག་ཡང་མང་པོ་ཅིག་བཀོད་འདུག་རེད་རེད། ད་དེ་འདི་གལ་ཆེན་པོ་ཅིག་གསར་པ་སོགས་རེད། ད་ཅིག་གི་ད་སྔས་མ་མེད་འགྱོག་ཅིག་གི་ད་རེས་གལ་སྲིད་ནི་རྒྱ་ནག་གི་ག་ཚོད་རེད། ལྷག་པར་དུ་བ་ལ་ཡ་ཡིན་ན་དྲ་ལམ་ནང་འཛུལ་ཡོང་ཅིག་རྐུ་འཁྱེར་བྱེད་ཡ་ནི་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་པ། རེད། དེ་ཚོར་ཡིན་ན་ད་རྦད་དེ་ཨ་མི་རི་ཀ་ཤུགས་ཆེ་ཙམ་ཅིག་གཅིག་ད་དེ་གནད་འགག་གཉིས་འདུག་དང་པོ་རྐུ་འཁྱེར་བྱེད་ཡ་དེ་བཀག་འགོག་བྱེད་ཡ་དང་དེ་གས་བྱས་རྐུ་འཁྱེར་བྱེད་མཁན་གྱི་བྱུང་བ་ཡིན་ན་ཕར་ག་འདྲས་རྒྱ་ནག་ཁ་གཏད་བཅག་དགོས་མེད་ཤུགས་ཆེ་ཙམ་བཅག་དགོས་འདུག་གཉིས་པ་དེ་ཡིན་ན་ད་རྒྱ་ནག་རང་ནང་ལོགས་ལ་ཡ་ད་ད་བར་ཅིག་གི་འཕྲིན་གྱི་དྲ་ལམ་དང་ཨ་མི་རི་ཀའི་བཟོ་ཚོང་ལས་ཁང་ཆེ་ཁག་ཆེ་ཁག་དེ་ཚོ་གུ་གུལ་དང་ཕེ་སི་བུག་ས་དེ་ཚོ་གང་ག་ལོག་རྒྱ་ནག་ལ་ཡ་གང་ལྟར་ལྟ་ཡ་མེད་པ་བཟོས་བཞག་ཡོད་རེད། དེ་ཡིན་ནའི་ཅིག་ག་ཚོད་རེད། ཚོང་འབྲེལ་ངོས་ནས་བྱས་པ་ཡིན་ན་དྲང་པོ་ཁྱོན་ནས་མ་རེད། ཨ་མི་རི་ཀས་རྒྱ་ནག་ལ་ཡོད་པ་དེ་གང་ག་ཨ་མི་རི་ཀས་ཨ་མི་རི་ཀ་ལྟ་ཡ་ཡོད་རེད། ཨ་མི་རི་ཀས་དེ་ག་བས་རྒྱ་ནག་ལྟར་མ་བཅུག་ད་ཚོང་ཁང་ནས་དྲང་པོ་མ་རེད་པ། རེད། དེ་ཡིན་ན་གང་ལྟར་ཚོང་འབྲེལ་གྱི་དེ་ཐོག་རྣམ་པའི་ཐོག་ནས་ཤུགས་ཆེན་པོ་བྱུང་རེད། གསུམ་པ་དེ་ཡིན་ན་ད་རྒྱ་ནག་ནང་ལོགས་ཆབ་སྲིད་ཐོག་ནས་དམ་དྲག་བྱས་བྱས་དཔེར་ཆ་བཞག་ན་ཨ་མི་རི་ཀས་དེ་དེའི་ནང་དེ་ཁོ་ཚོ་སྙན་ཐོ་ནང་འཁོད་བཞག་ང་ཚོས་དེ་ཨ་རིའི་རླུང་འཕྲིན་ཁང་དང་དེ་ཚོའི་དྲ་ལམ་དང་དེ་ཚོ་ཁྱོན་ལྟར་བཅུག་གི་མ་རེད། དེ་གས་བྱེད་བཅུག་གི་མ་རེད། ད་ཡིན་ན་རྒྱ་ནག་གི་ཕ་གིའི་ཡ་གཅིག་གི་བརྙན་འཕྲིན་ཁང་དང་དེ་གང་ག་དེ་ཨ་མི་རི་ཀའི་ནང་ལྟ་ཆོག་མ་ཟད་ཨ་མི་རི་ཀའི་ནང་ཡོང་ལས་ཁུངས་བཙུགས་རྦད་དོ་བ་དྲིལ་བསྒྲགས་བྱས་ག་རེ་བྱེད་ཀྱི་ཡོད་རེད། བྱས་ཙང་རེད། དེའི་གང་ལྟར་ཕན་ཚུན་གཅིག་པོ་དགོས་ཀྱི་འདུག་ད་མཉམ་ཚུར་བྱེད་བཅུག་དུས་ཕར་བྱེད་བཅུག་འདུག་ཚུར་བྱེད་བཅུག་མི་འདུག་ཕར་བྱེད་བཅུག་རྒྱུ་མི་འདུག་བྱས་ཙང་འདི་ག་ཕར་ཚུར་འབུད་རྒྱག་རྒྱག་གི་འདུག་ཟེར་ཁོང་ཚོ། རེད། ད་རྒྱ་ནག་གི་གསར་འགོད་པ་ཚོ་ཨ་རི་ནང་ད་རང་དབང་ཡིན་པ་དང་། རེད། ཨ་རིའི་གསར་འགོད་པ་ཚོ་ཕར་བཏང་གི་མེད་ཡ། རང་དབང་མེད་ཡ། རེད། ད་དམིགས་བསལ་གྱི་ང་རང་ཚོ་ཨ་རིའི་རླུང་འཕྲིན་ཁང་གི་མི་ཡིན་ན་ར་ཕར་ཅིག་བཏང་གི་མེད་ཡ། གནས་ཚུལ་དེ་ཚོ་སྐོར་ནས་རེད། དེ་ནས་ཚེ་བརྟན་དབང་ཆེན་ལགས། ད་ཐེངས་ཀྱི་འདིའི་སྙན་ཐོ་འདི་ལ་ད་ཨ་རིའི་ནང་གི་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཞིག་ནས་དོ་སྣང་ཤུགས་ཆེན་པོ་སྤྲད་སོང་། ད་ད་རིང་འདི་སྤྲད་དགོས་ཡ་རྒྱུ་མཚན་དེ་མ་ཚང་ད་འདི་སྙན་ཐོ་འདི་གསུམ་དེ་ཨ་མི་རི་ཀའི་ནང་མང་པོ་ཐོན་གྱི་རེད། ཐོན་གྱི་རེད། དེ་ལ་ཡིན་ན་ད་རིང་དེ་དོ་སྣང་ཆེན་པོ་ཞིག་བྱེད་དགོས་ཡ་དེ་ཡིན་ན་ད་གིན་ངས་ཞུས་པ་ནང་བཞིན་རེད། གཙོ་བོ་དེ་ཡིན་ན་དང་པོ་དེ་ད་རྒྱ་ནག་དང་ཨ་མི་རི་ཀའི་བར་ལ་སྲིད་འཛིན་ཁྲོམ་ག་རེ་བྱས་ཡིན་བསམ་ན་འདི་ཨ་ལས་ཉི་མ་གཅིག་གོང་ལས་ཏན་ཏན་ཡོད་མ་རེད། ད་ད་འདི་གཏན་འཁེལ་ཕྱིན་པའི་བཟོ་ཅིག་རེད། སེམས་ཁྲལ་ཡོད་རེད། བྱས་ཙང་གཉིས་པ་དེ་ཡིན་ན་ད་ད་རེས་དུས་ཚོད་གལ་ཆེན་པོ་ཞེ་པོ་ཅིག་སླེབས་དང་ཚང་མ་ལོག་གི་དངོས་གནས་སྙན་ཐོ་ཁོ་རའི་ནང་ཕལ་ཆེར་གལ་སྲིད་སྲིད་འཛིན་ད་དེ་ཧི་ལ་རི་སུ་བདམས་ཡོང་དུས་ཕལ་ཆེར་སྙན་ཐོ་དེ་ད་གི་དོ་སྣང་ཅན་ཡོང་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ད་རིང་དེ་དམིགས་བསལ་དུས་ཚོད་སོང་ཙང་དོ་སྣང་ཆེན་པོ་ཞེ་པོ་བྱེད་མཁན་བྱུང་བ་རེད་བསམ། ལགས་སོ། ད་ཐེངས་འདི་ཅིག་ཨ་རི་དང་ད་རྒྱ་ནག་གི་བར་གྱི་སྲིད་བྱུས་ཡིན་ཙང་། ཨ་རི་དང་རྒྱ་ནག་གི་བར་གྱི་སྲིད་བྱུས་འདི་ཅིག་ང་རང་ཚོ་བོད་པ་ཚོ་མཚོན་ན་ར་གལ་ཆེན་པོ་ཆགས་དང་བོད་དོན་དང་འབྲེལ་བ་ཤུགས་ཆེན་པོ་འདུག་ལགས་རེད། ད་ག་ཚོད་རེད། ད་ཅིག་ཨ་ལས་དང་པོ་དེ་སྙན་ཐོ་ཁོ་རའི་ནང་ལོགས་ལ་ཡ་བོད་སྐོར་དེ་བཤད་ཞེ་དྲག་ཉུང་ཉུང་རེད་ཤག་སྤྱིར་བཏང་བྱས་པ་ཡིན་ན་འདི་ཁོ་འདི་ནང་ལོགས་འགྲོ་བ་མིའི་ཐོབ་ཐང་གི་སྐོར་གྱི་ག་ཚོད་རེད་དུམ་བུ་ཞིག་འདུག་འདི་ནང་ལོགས་ལ་ཡིན་ན་ཅིག་གི་བོད་ནང་ལོགས་དང་ཤིན་ཅང་ནང་ལོགས་ལ་ཡ་ད་རེས་ཁ་སང་དམ་དྲག་ཆེ་རུ་འགྲོ་གི་ཡོད་པ་དེ་ཚོ་ལ་ཡིན་ན་སྐྱོན་བརྗོད་བྱས་དེ་ཡིན་ན་ད་ཨ་མི་རི་ཀའི་གཞུང་ངོས་ནས་བྱེད་དགོས་རེད་ཅེས་ཅིག་བཀོད་ཤག་དེ་ནས་ཁོ་ཚོས་ཨ་མི་རི་ཀའི་གཞུང་ལ་ཡ་ད་སྲིད་འཛིན་ཌོ་ནལ་ཁྲོམ་ལ་ཡ་ཡིན་ན་ཁོ་ཚོས་འབོད་སྐུལ་བྱེད་ཡག་སོགས་རེད། ད་སློབ་སྟོན་བྱེད་ཡག་གི་དེ་ནང་ལས་དེ་ནང་དུམ་བུ་དེ་ནང་ལོགས་ལ་ཡིན་ན་རྦད་དེ་ཁོང་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚབ་དང་རྒྱ་ནག་གཞུང་གི་སྐུ་ཚབ་བར་ལ་ཡ་གྲོས་མོལ་བྱེད་ཡག་དེ་ཡིན་ན་ཨ་མི་རི་ཀའི་གཞུང་གིས་ཡིན་ན་ད་འབོད་སྐུལ་ག་ཚོད་རེ་ཅིག་གི་མཐུན་རྐྱེན་སྐྲུན་ཡག་དང་འབོད་སྐུལ་བྱེད་ཡག་དེ་གས་བྱེད་དགོས་རེད། དེ་ནས་ཡིན་ན་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་རང་གིས་ཡིན་ན་ཨ་ནི་དེ་སྔའི་ཨ་མི་རི་ཀའི་སྲིད་འཛིན་གཞན་ནང་བཞིན་བྱས་བྱས་ཡིན་ན་ཨ་ནི་ད་ཁོང་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ཅིག་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ངོས་ནས་ཡིན་ན་མཇལ་ཁ་ཞུ་ཡག་དང་དེ་ཚོ་ཡིན་ན་བྱེད་དགོས་རེད་ཟེར་བྱས་ཁོ་ཚོས་དེ་སྙན་ཐོ་ཁོ་རའི་ནང་ད་བོད་དང་ཐད་ཀར་འབྲེལ་བ་ཡོད་པའི་གནས་ཚུལ་དེ་འདྲ་ཅིག་མིན་ཞིང་སྤྱིར་བཏང་གང་ཡང་མི་འདུག་ད་ཡིན་ན་ཁྱེད་རང་ད་གིན་དྲི་བ་དེ་ངས་བྱས་ན་འདིར་གསུངས་འདུག་གནད་འགག་ཆེན་པོར་གསུངས་འདུག་ད་ཅིག་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་བོད་པའི་དེ་ཡང་ཤུགས་རྐྱེན་ག་འདྲ་ཐེབས་ཀྱི་རེད། ད་ཅིག་ ད་དུང་གསལ་པོ་ཤེས་ཀྱི་ཡོད་མ་རེད། ག་འདྲ་བྱས་ཡིན་བསམ་བསམ་ཅིག་ཡོད་རེད་པ། རེད། ངས་འདི་བསམ་གྱི་འདུག་རྒྱུན་དུ་ཁོ་རང་ནས་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡ་ལྷག་པར་དུ་རྒྱ་ནག་འགོ་ཁྲིད་དང་ད་ཅིག་སྲིད་ཇུས་འདིང་མཁན་དང་དེ་ཚོ་མི་མང་ཆེ་གི་སེམས་པའི་ནང་ལོགས་ལ་ཡ་ད་ཅིག་གི་དངོས་གནས་ཡིན་ནའི་མིན་ནའི་གང་ལྟར་བཟོས་བྱས་སེམས་པའི་ནང་ལོགས་ལ་ཡ་ཅིག་བོད་ཀྱི་གནད་དོན་ཟེར་དེ་ཕྱིའི་བཟོ་མགྱོགས་ལྷག་པར་དུ་ནུབ་ཕྱོགས་བཟོ་མགྱོགས་ཀྱི་དེ་བསམ་བློ་ཤུགས་ཆེན་པོ་ཞིག་རག་ཡོད་རེད། ད་སྔ་ས་ཆ་བཞག་པ་ཡིན་ན་ད་ཅིག་དབྱིན་ཇིས་རྒྱང་རྩེ་ལ་ཡ་དམག་བརྒྱབ་པ་ནས་བྱས་འགོ་བཙུགས་བྱས་ད་བར་སིམ་ལའི་ཆིངས་ཡིག་བཞག་པ་ནས་བྱས་ད་རྗེས་ལ་ཡ་ཨ་མི་རི་ཀའི་CIAགིས་རྒྱ་ནག་ལ་ཡ་མར་བོད་པ་ལ་ཡ་རྒྱབ་སྐྱོར་བྱས་པ་ནས་ད་གང་ལྟར་བོད་ཀྱི་གནས་ཚུལ་ཟེར་མཁན་དེ་ད་ནི་རྒྱ་ནག་ནང་དུ་མཁས་པ་ཁ་ཤས་ཟེར་ནི་བོད་རང་བཙན་ཟེར་མཁན་དེ་བོད་པས་ཤེས་ཀྱི་ཡོད་མ་རེད། དང་པོ་དབྱིན་ཇིས་བཟོས་པ་ཟེར་མཁན་དེ་ད་གང་ལྟར་བོད་ཀྱི་གནས་ཚུལ་ཟེར་དེ་ད་རྒྱ་ནག་དང་ནུབ་ཕྱོགས་ཀྱི་འབྲེལ་བའི་ནང་ལོགས་ཀྱི་གང་ལྟར་ཆ་ཤས་ཅིག་མ་ཟད་ཁོའི་འབྲེལ་བའི་ཅིག་ག་ཚོད་རེད། འབྲེལ་བ་ལ་བརྟེན་བྱས་ཡིན་ན་བྱུང་མགྱོགས་ཅིག་གསར་པ་ད་ག་སེ་ཕྱི་ལོགས་བཟོས་བཞག་མགྱོགས་ཅིག་རེད་ཅེས་རྟག་པར་ལབ་ཀྱི་ཡོད་རེད། ད་དེ་ཚོ་བཤད་སྟངས་འདི་ལ་ཡང་ང་མོས་མཐུན་རྩ་བ་ནས་མེད། ངས་ནམ་རྒྱུན་རྩ་བ་རྒྱ་མི་དེ་ཐོག་དང་རྒྱ་མི་ཚོ་བཤད་མཚམས་དེ་རག་ན་ག་དུས་ཡིན་ནའི་ངས་ད་ཁྱོད་རང་ཚོ་བོད་ཀྱི་གནད་དོན་ལྟ་དུས་རྦད་དེ་ཨ་མི་རི་ཀའི་ཕར་གཡུག་ཤག་ཡུ་རོབ་ཕར་གཡུག་ཤག་ང་རང་ཚོ་རྒྱ་བོད་ཀྱི་འབྲེལ་བ་རང་བྱས་བྱས་ལྟ་དགོས་རེད། དེ་འབྲེལ་བ་དེ་དངོས་གནས་བྱུང་རྐྱེན་དེ་གང་ག་དེ་རེད་ཅེས་བཤད་ཀྱི་ཡོད། དཔེར་ན་ཆ་བཞག་ན། རྒྱ་ནག་ལ་ཡང་ནུབ་ཕྱོགས་རྒྱལ་ཁབ་ཀྱིས་དངོས་གནས་བཙན་འཛུལ་བྱས་དབང་ཡོད་བཤད་ཞིབ་བྱས་ཡོད་རེད། ད་ཡིན་ནའི་ཁོ་ཚོ་དེའི་ན་ཚ་དེ་མཚམས་མཚམས་ང་ཚོ་བོད་པའི་སྒང་འཁྱེར་ཡོང་འདུག་ཨ། འདི་འདྲས་འཁྱེར་ཡོང་རྒྱུ་ཡོད་མ་རེད། ཨ་མི་རི་ཀའི་ནང་ལ་མཁས་པ་ཨེ་ཌི་ཝར་ཛ་ཡི་སི་འདི་ཁོ་རང་གིས་ཡིན་ན་victim of victims ཟེར་བརྗོད་རེད། ཁོ་རང་གསུང་སྟངས་ཅིག་ག་རེ་ཟེར་ན་ཅིག་གི་ཕམ་ཁ་མྱོང་མཁན་སོགས་རེད། ད་གྱོང་རག་མཁན་འདི་ལ་ཡང་གྱོང་རག་མཁན་འདིའི་གྱོང་རག་མཁན་ཟེར་ནས་ད། ངས་བོད་འདི་འདྲས་ཅིག་རེད། རེད། ནུབ་ཕྱོགས་རྒྱལ་ཁབ་ཀྱིས་རྒྱ་མིའི་དབང་ཡོད་བཤད་ཡོད་རེད། རྒྱ་མིས་བོད་པ་ལ་དབང་ཡོད་བཤད་ཡོད་རེད། ང་ཚོ་བོད་པ་དེ་ཡིན་ནའི་གྱོང་རག་མཁན་གྱི་གྱོང་རག་མཁན་ཆགས་བསྡད་ཡོད་རེད་ཅེས་བཤད་ཀྱི་ཡོད། ད་ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ད་རེས་ཁ་སང་ཡིན་ན་ད་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་ནང་ལོགས་ལ་ཡ་ང་ཚོ་བོད་པ་དང་གང་ལྟར་ཁ་བྲལ་ཐབས་མེད་པ་ཆགས་འདུག་ཨ། རེད། ཨ་ནི་ལྷག་པར་ད་སྐྱབས་མགོན་རིན་པོ་ཆེ་བཙན་བྱོལ་བཞུགས་ཡོད་རེད། ཨ་ནི་བོད་པ་མང་པོ་ཅིག་བཙན་བྱོལ་ཡོད་རེད། ཨ་ནི་ཅིག་བོད་ནང་ལོགས་ལ་དཔེ་དཀའ་ངལ་ཡོད་པ་དེ་གས་ད་ཕྱི་ལ་ཡ་ཅིག་བཏོན་བྱས་རྒྱ་ནག་གཞུང་གི་མཐོ་རིམ་འགོ་ཁྲིད་ཨམ་ཅོག་ནང་བླུག་མཁན་དེ་ད་ཨ་མི་རི་ཀའི་འགོ་ཁྲིད་དང་འདི་ཚོས་གང་ལྟར་བླུགས་བྱས་གཞི་ནས་རྒྱ་ནག་གི་ཆེས་མཐོའི་དཔོན་རིགས་ཕེ་གལ་སྲིད་ཨ་མི་རི་ཀའི་གསུམ་དེ་གི་འདི་ཤེས་ཀྱི་མེད་པ་ཡིན་ན་ད་ངས་བྱས་ན་གཅིག་བྱས་ན་ཨ་མི་རི་ཀའི་ཆེས་མཐོའི་དཔོན་རིགས་ནང་ལོགས་ལ་ཡ་གཅིག་བོད་སྐོར་དེ་ག་བགྲོ་གླེང་བྱེད་ཐུབ་པའི་ཁག་པོ་བརྩམས་འདུག་གཞན་པ་གཅིག་དཔེ་ཅན་དྲན་ཡག་ལ་ཡ་1970་གྲངས་མཇུག་དུས་ཐོག་པ་ཏེང་ཞའོ་ཕིང་དང་པོ་དང་པོ་སྐྱབས་མགོན་རིན་པོ་ཆེ་དང་འབྲེལ་བ་ཞུ་དུས་ཙམ་པ་དེ་དུས་ཀྱི་ཡིག་ཆ་དེ་ཚོ་ནང་འདི་འཁོད་ཡོད་རེད། ག་རེ་ཟེར་ན་བོད་ཀྱི་གནས་ཚུལ་དམིགས་བསལ་ཞེ་པོ་ཅིག་རེད་ད། ནང་ལོགས་ལ་ཡ་ཁབ་ཅིག་ཟ་བ་ཡིན་ནའི་ལས་ཕྱི་ལོགས་ཀྱི་མིས་གོ་འགྲོ་གི་རེད་ཅེས་བྱས། བྱས་ཙང་ཁོ་ཚོས་ག་དུས་ཡིན་ནའི་ཨ་མི་རི་ཀས་ག་འདྲས་ལྟ་གི་ཡོད་མེད་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་བསམ་འདུག་ད། གལ་སྲིད་དངོས་གནས་ང་ཚོ་མང་པོ་ཅིག་ག་ཚོད་རེད་ད་དོགས་པ་མཁས་པ་མང་པོ་ཅིག་གིས་སེམས་ཁྲལ་བྱས་པ་ནང་བཞིན་ཅིག་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྲིད་འཛིན་ཁྲོམ་གྱི་འོག་ལ་སྡུག་རུ་ཞེ་པོ་ཕྱིན་ན་བོད་ལ་ཕན་གི་རེད་གནོད་གི་རེད། རྒྱ་ནག་ལ་མཁྲེགས་པོ་ཞེ་པོ་བྱས་ན་ཕན་གི་རེད་གནོད་གི་རེད། ད་དེ་ག་ཚོད་རེད་ད་ཕྱོགས་མང་པོ་ནས་བལྟས་རྙོག་དྲ་ཚ་པོ་ཞེ་པོ་ཅིག་གསལ་པོ་ལམ་སང་ཐེངས་མ་གཅིག་ལབ་ཐུབ་ཁག་པོ་ཞེ་དྲག་རེད་བསམ་གི་འདུག་རེད། ད་དམིགས་བསལ་གྱི་ཅིག་ཨ་རིའི་བོད་དོན་གྱི་ཐོག་ལ་འཛིན་པའི་སྲིད་བྱུས་སྒང་ནས་བཤད་ཡིན་ན་ད་ཉེ་ཆར་ཅིག་ཁྲོམ་ཕུ་གི་ད་ག་རེ་ཕྱི་སྲིད་དྲུང་ཆེ་གི་ད་ངོས་ལེན་བྱེད་ཡ་སྒང་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་མཇལ་འཕྲད་གནང་གི་ཡིན་པ་དང་བོད་དོན་གྱི་སྐོར་ནས་དོ་སྣང་བྱེད་ཀྱི་ཡིན་པ་དང་ཁས་ལེན་ཅིག་གནང་འདུག་བ། རེད། ད་དེ་ཁས་ལེན་གནང་ཤག་ད་འདོད་པ་ང་ཚོ་འདོད་པ་གསར་འགྱུར་ཁག་དང་དེ་ཚོ་ཐོག་ལ་ཡ་ཞེ་པོ་ཅིག་དོན་སྙིང་ཆེན་པོ་ཞིག་བྱས་མང་པོ་ཞིག་བཀྲམ་སོང་ཨ། ང་ད་དེ་ལྟ་སྟངས་ལོགས་ཀ་ཡོད། ད་དེ་ཁོ་རང་གིས་བྲིས་གནང་པའི་མིའི་སྐད་ཆ་དྲིས་འགྱོ་ར། ད་སྐད་ཆ་མིའི་སྐད་ཆ་དྲིས་དུས་ད་དེ་ཡིག་ཐོག་ནས་སྐད་ཆ་དྲིས་དུས་ཨ་རིའི་གྲོས་ཚོགས་ཀྱི་སྐད་ཆ་དྲིས་དུས་ད་དེ་ལན་ཅིག་མ་བརྒྱབ་ན་ཡོང་མ་རེད་བ། རེད། ལན་དེ་ཡིན་ན་ཁོ་རང་གིས་དེ་འདི་ན་ལན་དེ་བརྒྱབ་མི་ལན་དེ་བརྒྱབ་ནང་བཞིན་ཞིག་མི་ཤེས་ཏེ་ལན་གཞན་པ་ཅིག་བརྒྱབ་མ་ཤེས་པ་ནང་བཞིན་རེད། དེ་ལས་སྡུག་ཅིག་དེ་བཤད་མ་ཤེས་པ་ནང་བཞིན་རེད། ཨ་མི་རི་ཀའི་ཕྱི་སྲིད་ཀྱི་དྲུང་ཆེ་གནང་མཁན་གྱི་མི་གཅིག་ངོས་ནས་གཅིག་གིས་སྐྱབས་མགོན་རིན་པོ་ཆེ་ལ་ཡ་བརྩི་འཇོག་ཡོད་པ་དང་མཇལ་ཁ་ཞུ་གི་ཡིན་པ་དང་ཨ་ནི་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་ཡ་དེ་ཅིག་ད་དེ་གས་དེ་ད་ཨ་མི་རི་ཀའི་གང་ལྟར་ད། འདས་པའི་ཅིག་ལོ་20་30འི་ནང་ལོགས་ཀྱི་ཨ་རིའི་གཞུང་གི་ད་སྲིད་འཛིན་གྱི་ག་དུས་ཡིན་ནའི་བཤད་ཡག་ཅིག་དེ་ལ་ད་འགྱུར་ལྡོག་ཁོ་རང་བཏང་མ་ཤེས་པ་ཅིག་རེད། དངོས་གནས་བྱས་ན་ཅིག་གི་སྲིད་འཛིན་ཁྲོམ་གྱིས་ཡིན་ན་ད་རྒྱ་ནག་དང་འབྲེལ་བ་ལ་ཡ་ག་ཚོད་རེད། ཁོའི་ཕི་ཡ་གདོང་ལེན་དེ་སྔ་མོ་ལས་ཤུགས་ཆེ་ཞིག་གནང་གི་ཡིན་ཟེར་བ་རེད། ཨེ་འདྲ་བྱེད་དུས་དངོས་གནས་བྱས་ན་ད་ལྟ་ལས་ཤུགས་ཆེ་རེད། གསར་པ་ཅིག་ག་གེ་མི་འདུག་ད་འདི་ད་འདི་འདྲ་ཅིག་མ་གསུངས་པར་ད་འདི་ག་འདི་ད་མ་གསུང་རང་གསུང་བཟོ་འདྲ་ཅིག་རེད་བསམ་གྱི་འདུག་བྱས་ཙང་འདིའི་དོན་སྙིང་འདི་ག་གེ་ཡིན་ན་ད་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། གལ་སྲིད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ད་ཅིག་ང་ཚོ་སྤྱིར་བཏང་བྱས་ན་བོད་པ་མང་པོ་ཅིག་ད་ལྷག་པར་དུ་ཕྱི་ལོགས་ཡོད་པའི་བོད་པ་ཚོ་ཡིན་ན་ཅིག་རྒྱ་ནག་ནང་ལོགས་ད་རྒྱ་མི་དངོས་གནས་རྒྱ་ནག་གཞུང་བྱེད་སྟངས་དེ་ཚོ་ཞེ་དྲག་སྡུག་ཅག་ཡོད་རེད། ད་བོད་ནང་ལོགས་ད་མང་པོ་ཅིག་དེ་ཚོ་ཡིན་ན་ཅིག་ཨ་མི་རི་ཀས་ཤུགས་ཆེ་ཐེར་འདོན་བྱས་དང་ལྷག་པར་དུ་ད་རྒྱ་ནག་ལ་ཡ་མཁྲེགས་ཙམ་བྱས་རྒྱ་ནག་ལ་སྐྱོན་བརྗོད་མང་ཙམ་བྱས་བསམ་པའི་བསམ་བློ་དེ་ཤུགས་ཆེན་པོ་ཡོད་རེད། ད་ཡིན་ནའི་ལས་ག་ཚོད་རེད། དེ་དང་དུས་མཚུངས་བྱས་གལ་སྲིད་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ཞེ་པོ་སྡུག་རུ་ཕྱིན་པ་ཡིན་ན། ངས་བྱས་ན་ཅིག་བོད་པ་ཚོ་ལ་ཡ་ཅིག་བོད་ཁེ་ཕན་ལ་ཡ་ད་ཕན་ཐོགས་ཡོད་པ་ཞེ་དྲག་ཁག་པོ་རེད་བསམ་གྱི་འདུག་རེད། ག་རེ་ཟེར་ན་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་སྡུག་རུ་ཞེ་པོ་ཕྱིན་ན་སྔས་མ་ཡིན་ན་ང་ཚོ་ཉམས་མྱོང་ཞེ་དྲག་ཡོད་ར། མའོ་ཙེ་ཏུང་སྐབས་དང་སྔས་མ་འབྲེལ་བ་ཅི་ཡང་མེད་དུས་ཨ་ནི་ག་རེ་ཨ་མི་རི་ཀས་ག་རེ་བཤད་ཀྱི་ཡོད་ནའི་མེད་ནའི་ཧ་གོ་གོ་གི་མ་རེད། སུ་གང་ཅིག་ཉན་ཉན་ཡོད་མ་རེད། དེ་གཅིག་བྱས། གཉིས་པ་དེ་ཡིན་ན་ད་དེང་སང་རྒྱ་ནག་དེ་རྦད་དེ་ཞེ་དྲག་སྟོབས་ཆེ་ལོས་དང་དེ་མ་འདྲ་ཞེ་དྲག་ཆགས་བསྡད་ཡོད་རེད། ད་གཅིག་བྱས་ན་དཔེ་བྱས་ན་རྒྱ་བོད་ཀྱི་འབྲེལ་བའི་སྐོར་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་དང་བཀའ་མོལ་ཞུ་བ་དེ་ད་རྒྱ་ནག་ཞུ་གི་ཡོད་མ་རེད། ད་སྡུག་རུ་བཏང་ དེ་ལས་ད་ལྟ་ལས་སྡུག་རུ་འགྲོ་ས་གང་ཡང་མི་འདུག་ག་ད་ཡིན་ནའི་བོད་ནང་ལོགས་བོད་མིའི་གནས་སྟངས་དེ་ཚོ་མ་ཚང་ད་རེས་ཀྱི་སྡུག་པོ་ཞེ་དྲག་ཡོད་རེད། དེ་ལས་ཡིན་ནའི་ངའི་མི་ཚེ་དུས་ལས་ད་ལྟ་ལས་སྡུག་གི་དུས་ཚོད་ཞེ་དྲག་བྱུང་བ་རེད། བྱས་ཙང་རྒྱ་མིས་སྡུག་རུ་བཏང་མཁན་ཡིན་ན་ད་དུང་བཏང་ས་ཞེ་དྲག་ཡོད་རེད་བསམ་གྱི་འདུག་བྱས་ཙང་གཅིག་གིས་གལ་སྲིད་ཨ་མི་རི་ཀ་དང་རྒྱ་ནག་གསུམ་དེ་འབྲེལ་བ་སྡུག་རུ་ཞེ་པོ་ཕྱིན། ཨ་ནི་བོད་ཀྱི་གནས་ཚུལ་དེ་འདིའི་ནང་ལོགས་ལ་ཡ་གཅིག་གིས་འཁོན་པའི་བཟོ་ལྟ་བྱས་བྱས་རྒྱ་མིས་འདི་ལ་ཡ་སྡང་སྐོར་བྱས་བྱས་བོད་ནང་ལོགས་བསྡད་མཁན་བོད་པ་ཚོ་ལ་ཡ་ད་ལྟ་ལས་སྡོད་བཟོད་མ་བཟོད་པ་བཟོ་ཡ་དང་སྡུག་རུ་བཏང་ཡ་གི་ད་མ་སྲིད་མ་རེད་པ། བྱས་ཙང་ད་ཅིག་གི་ཕན་ཐོགས་གི་ཚེ་ན་དེ་ཞེ་དྲག་དེ་བསམ་བཏང་དགོས་ཡ་ཅིག་རེད་བསམ་གྱི་རེད། འདུག་དེ་ཙང་དུས་ཚོད་མང་པོ་ཅིག་མི་འདུག་བ། འདི་ད་ད་ཐེངས་ཀྱི་སྙན་ཐོ་འདི་གི་ནང་ན་ད་ཨ་མི་རི་ཀ་གི་ད་གཞུང་འཛིན་གསར་པ་ལ་ཕེབས་པའི་སྙན་ཐོ་འདི་ནང་ན་གཙོ་བོ་བརྗོད་ཡ་དེ་ཨ་མི་རི་ཀ་གི་ཁེ་ཕན་སྲུང་སྐྱོབ་བྱ་ཡ་གི་ཆེད་དུ་ང་རང་ཚོས་རྒྱ་ནག་དང་མཉམ་དུ་ད་སྲིད་ཇུས་འདི་འདྲ་ཞིག་འཛིན་དགོས་ཀྱི་འདུག་ཟེར་ན་དེ་གཙོ་བོ་འཛིན་གྱི་འདུག་བ། ད་དེ་འདྲ་ཡིན་ཙང་ད་ཐེངས་ད་སྲིད་འཛིན་ཁྲམ་ཕུ་གི་དང་པོ་དྲིལ་བསྒྲགས་བྱ་དེ་ར་ད་ཨ་མི་རི་ཀ་ཨང་དང་པོ་དང་ཨ་རིའི་མི་མང་གི་ཁེ་ཕན་ཨང་དང་པོ་ཡིན་ཟེར་ར་དེ་འདྲ་ཡོད་ཙང་འདིའི་ནང་གི་ཅིག་ཁོ་རང་ཚོས་ད་གྲོས་གཞི་བཏོན་ཡ་ད་ག་རེ་ག་རེ་ཞིག་ལ་སྲིད་འཛིན་གྱི་དམིགས་བསལ་གྱི་དོ་སྣང་ཡོང་གི་རེད་བསམ་གྱི་ཡོད་ན། ད་འདུག་བྱས་སྲིད་འཛིན་ཁྲམ་གྱི་འདུག་བལྟས་པ་ཡིན་ན་ད་བར་དུ་ངས་ད་ཅིག་གི་མཐོང་ཡར་ཅིག་ངས་ད་དོ་སྣང་ཅིག་ཨོ་ཅིག་ཧ་ཆོག་ར་ད་ལ་ཡ། ད་སྲིད་འཛིན་ཁྲམ་གྱི་ད་ལྟ་བར་དུ་ཡིན་ན་ཅིག་རྒྱ་ནག་གཅིག་པོ་མ་རེད། གང་ལྟར་འགྲོ་བ་མིའི་ཐོབ་ཐང་ཟེར་འདི་ད་ཁོ་རང་རྩ་བ་ཉིད་ནས་གསུངས་མྱོང་མ་སོང་ཨ། ད་ད་ལྟ་བར་དུ་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ཡིན་ན་འགྲོ་བ་མིའི་ཐོབ་ཐང་འདི་གལ་ཆེ་ཤོས་འདི་དེ་མ་རེད། ད་ལས་ག་དུས་ཡིན་ན་གལ་ཆེན་པོ་ཆགས་བསྡད་ཡོད་རེད། མཚམས་མཚམས་གལ་ཆེ་ཤོས་ཆགས་སྲིད་པ་རེད། བྱས་ཙང་ཀ་ངས་བྱས་ན་ད་མ་འོངས་པར་འདི་ག་འདྲ་རེ་ཆགས་ཡོང་བསམ་གྱི་འདུག་ད་ད་ལྟ་མང་ཆེ་ཚོང་འབྲེལ་སྒང་ལ་རེད་འདུག་ཨ། རེད། ཚོང་འབྲེལ་སྒང་ད་རེས་འདི་སྙན་ཐོ་འདི་ནང་ལོགས་ལ་ཤུགས་ཆེན་པོ་ཞེ་དྲག་ལབ་ཤག་དངོས་གནས་རྒྱ་ནག་གཞུང་གིས་ཅིག་དྲང་པོ་མ་བྱས་སོགས་རེད། ད་ཅིག་ངས་ད་གིན་ཞུ་ཡ་དེ་རེད། ཚུར་ཨ་མི་རི་ཀ་དང་པོ་ནས་སྤྲད་རྒྱུ་དང་ད་ཅིག་མོས་མཐུན་ཞུ་བྱས་ར་དཔེར་ན་བྱས་ཨོ་ཁེ་འདི་བཤད་ན། ད་ཅིག་མཐོང་མཆན་གྱི་ཡིག་ཆ་དེ་ཕར་ཚུར་སྤྲད་ཡ་དེ་ད་རེད། ལོ་2་གོང་ལ་ཨ་མི་རི་ཀ་དང་རྒྱ་ནག་ཡིན་ན་མོས་མཐུན་བྱས་བྱས་ཡིན་ན་ཕན་ཚུན་གཉིས་ཆར་ལོ་10་10་སྤྲད་རྒྱུ་བྱས་པ་རེད། ད་ལོ་10་10་སྤྲད་བྱས་ཨ་མི་རི་ཀས་མི་རི་ཀས་དེ་རྒྱ་ནག་དེང་སང་ཞུ་མཁན་གང་ག་ལོ་10་10་སྤྲད་དགོས་རེད། རྒྱ་ནག་ག་ཚོད་དགོས་རེད། མི་གཡས་བྱས་བྱས་ར་ཨོ་དེ་སྤུན་ཀྱག་ཐུག་ག་འགྲོ་མཁན་དེ་ག་དེ་ལོ་10་སྤྲད་དགོས་མ་རེད། ད་བོད་པ་དེ་ཕར་བཞག་འདོད་པ་ལ་ཡ་ཅིག་ཞིབ་འཇུག་བྱེད་མཁན་དེ་ག་དེ་ལོ་10་སྤྲད་དགོས་མ་རེད། ད་དེ་འདྲ་གསུམ་དེ་ག་ད་སྔོན་ལ་ཡ་ཞུ་རྒྱལ་ཁབ་གཉིས་ཆར་གྱི་མོས་མཐུན་བྱེད་མཁན་དེ་ཚོང་འབྲེལ་ཐོག་ལ་ད་ག་རང་རེད། ད་ཨ་མི་རི་ཀས་ཅིག་རྒྱ་ནག་བཟོ་ཚོང་ལས་ཁང་དེ་ཨ་མི་རི་ཀ་ནང་ག་འདྲས་ཡོང་ཡོང་ཡོད་རེད། ད་རྒྱ་ནག་བཟོ་ཚོང་ལས་ཁང་ཨ་མི་རི་ཀའི་བཟོ་ཚོང་ལས་ཁང་དེ་རྒྱ་ནག་ནང་འགྲོ་བཅུག་གི་མ་རེད། ཨ་མི་རི་ཀའི་མ་རྩ་འཇོག་མཁན་དེ་ག་ལ་ཡ་ག་འདྲ་དམ་དྲག་མང་པོ་བྱེད་ཀྱི་ཡོད་རེད། བྱས་ཙང་ད་རིང་གི་འདི་ནང་ལོགས་ལ་ཡ་ཁོང་ཚོའི་ག་རེ་བསམ་འཆར་བཏོན་ཡ་ནང་ལོགས་ལ་ཡ་ཡིན་གཅིག་མིན་གཅིག་ད་ག་འདྲ་ཅིག་འདྲ་འདྲ་ཞིག་དགོས་ཀྱི་འདུག་ཚུར་བྱས་པ་དེ་ཕར་ཚུར་ཡག་པོ་བྱེད་དུས་ཕར་ཡག་པོ་བྱས། ཚུར་གལ་སྲིད་འདི་དྲང་པོ་མ་བྱས་ན་ཕར་ལས་ག་འདྲ་ད་ད་ག་ནང་བཞིན་གྱི་ཅིག་རྒོལ་ལན་ཅིག་རྒོལ་ལན་བཟོ་རེད། ད་རེད། འདི་ལོག་འདུག་ཟེར་འདུག་བྱས་ཙང་ངས་ཚོད་དཔག་བྱས་ན། འདིའི་ཐོག་ལ་ཡ་ད་ཅིག་སྲིད་འཛིན་ཁྲོམ་གཅིག་པོ་མ་རེད། ཁོ་རང་གི་དེར་སྐད་བསྐོ་བཞག་གནང་པའི་ལྡོག་པ་ཚོང་འབྲེལ་གྱི་དཔོན་རིགས་དེ་མང་པོ་ཅིག་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཤུགས་ཆེན་པོ་ཞེ་པོ་དེ་ཁ་ཤས་ཤིག་བསྐོས། བྱས་ཙང་ག་དེ་ཚོས་ཡིན་ན་ཕལ་ཆེར་འདི་ལ་ཡ་དོ་སྣང་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་ད་མ་འོངས་པའི་ལོ་གཅིག་གཉིས་ཤིག་ནང་ལོགས་ལ་ཡ་ཨ་མི་རི་ཀ་དང་རྒྱ་ནག་བར་ལ་འབྲེལ་བ་དངོས་གནས་དེ་ག་འདྲ་ཡོང་གི་ཡོད་ན་མེད་ན་དེ་ཚོའི་སྒང་ལ་གཅིག་བྱས་ན་ཤུགས་ཆེ་རུ་ཕལ་ཆེར་འགྲོ་མདོག་ཁ་པོ་རེད་བསམ་གྱི་འདུག་ལགས་སོ། ཚེ་བརྟན་དབང་ཆེན་ལགས་ཐུགས་རྗེ་ཆེ། ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ད་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཆེན་ལགས་ཡིན། ཚེ་བརྟན་དབང་ཆེན་ལགས་ཀྱིས་ད་དེ་རིང་གི་ལས་རིམ་དང་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་ནས་ཚེ་བརྟན་དབང་ཆེན་ལགས། ད་དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་བྱུང་རབས་དང་གནས་སྒྲིག་འཛུགས་ཀྱི་འཕེལ་རིམ་གྱི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན་པས་ཚང་མས་དུས་ཚོད་ལྟར་གཟིགས་པར་ཞུ། རྣམ་པ་ཚོས་གཟིགས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། བཀའ་དྲིན་ཆེ།